མོན་བར་སམ་བྷོ་ཊ་སློབ་གྲྭའི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་སློབ་གྲྭ་འདི་ཐོག་མར་1963ལ་ཡ་འདུག་བྱས་ནས་གསར་འཛུགས་གནང་ཆོག་ཞིག་ཏུ་ཆགས་བསྡད་འདུག་ཨ་ནི་སྐབས་དེ་དུས་ད་ང་ཚོ་མོན་བར་ཕན་བདེ་གླིང་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་བོད་མི་སྐྱབས་བཅོལ་དུ་ཐོག་མ་1963ལ་འདུག་བྱས་ནས་འབྱོར་ཤག་ཨ་ནི་འདིའི་སྐབས་དེ་ལ་ཡ་ད་ཕ་མ་འདི་གའི་མཉམ་དུ་ལ་ཡ་བུ་ཕྲུག་མང་པོ་ཞིག་ཡོད་ཡིན་པ་སོང་ཙང་། ཨ་ནི་སྐབས་དེ་དུས་ཀྱི་ད་ལས་ཀྱི་སྣེ་མོ་བ་རེད། ད་ག་ནང་བཞིན་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་པའི་ཐོག་ལ་ཡ་ཨ་ནི་བུ་ཕྲུག་ཚོ་གི་ཤེས་ཡོན་གྱི་ཆེད་དུ་ཨ་ནི་སློབ་གྲྭ་འདུག་སེ་ཐོག་མར་འགོ་ཚུགས་ཤག་ད་དེ་ནས་1964ལ་ཡ་ཨ་ནི་དེ་བ་འཛིན་སྐྱོང་གསར་རྒྱག་གི་མཐུན་རྐྱེན་དེ་ཨ་ནི་ད་ལྟ་མངའ་སྡེ་གཞུང་གིས་འདུག་སེ་གནང་ཤག་ཨ་ནི་མངའ་སྡེ་གཞུང་གིས་སྐབས་དེ་དུས་ཀྱི་ད་དགོས་མཁོ་ལ་དཔག་པའི་གི་ཨ་ནི་འཛིན་ཁང་ཁ་ཤས་ཤིག་འདུག་བྱས་ནས་གསར་རྒྱག་གནང་། ཨ་ནི་ཕྲུ་གུ་སློབ་སྦྱོང་སྤྲད་ཡག་གི་འདུག་བྱས་ནས་འགོ་ཚུགས་ཤག་ཟེར་འདུག་ཞུ་ཡག་ཡིན། ཨ་ནི་དེ་ནས་ད་1965ལ་ཡ་ཨ་ནི་སློབ་གྲྭ་འདི་དབུས་བོད་སློབ་འཛིན་ཚོགས་ཀྱིས་འདུག་བྱས་ནས་རྩིས་བཞེས། ཨ་ནི་རྩིས་བཞེས་པ་དང་ཨ་ནི་ཕྲུ་གུའི་གི་ད་ཤེས་ཡོན་གཅིག་གི་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་བྱས་ནས་ཨ་ནི་འཛིན་ཁང་གསར་རྒྱག་གི་ལས་གཞི་རེད། ཨ་ནི་དེ་ནས་འཛིན་གྲྭ་དང་པོ་ནས་བྱས་བྱས་ནས་གང་ལྟར་འཛིན་གྲྭ་བརྒྱད་པ་བར་དུ་ལ་ཡ་སློབ་སྦྱོང་བྱེད་ཡ་ཡོད་རྒྱུ་གི་ཨ་ནི་འདུག་བྱས་ནས་འཆར་གཞི་འདུག་བཏིང་། ཨ་ནི་ད་ག་ནང་བཞིན་འདི་ལ་དཔག་པའི་གི་ཨ་ནི་འཛིན་ཁང་བཟོ་བཅོས་གནང་ཡ་རེད། གསར་པ་བཟོ་ཡ་རེད། དེ་འདྲའི་གི་ཨ་ནི་ལས་གཞི་འདི་འདུག་འགོ་བརྩམས་བྱས་བྱས་ནས་ད་གང་ལྟར་འཛིན་གྲྭ་བརྒྱད་པ་བར་དུ་ལ་ཡ་སློབ་སྦྱོང་འདུག་བྱས་སྤྲད་ཡ་འགོ་ཚུགས་ཤག་འདི་ཡས་ད་1965ལ་ཡ་ཨ་ནི་བོད་སློབ་འཛིན་ཚོགས་ཀྱི་ཨ་ནི་འདུག་བྱས་རྩིས་བཞེས། འཛིན་སྐྱོང་གི་བར་ལ་ཡ་འདུག་བྱས་ནས་ད་འགྲོ་བསྡད་ཡོད་རེད། བྱས་ཙང་ད་དེ་ནས་ཕྱིན་ནས་ད་སྐབས་དེ་དུས་ཕྲུ་གུ་གི་གྲངས་ཀ་དེ་ཚོ་ག་ལ་གང་འཚམ་འདུག་ཅིག་ཡག་པོ་བྱས། ད་གང་ལྟར་250ནས་300བར་དུ་ལ་ཡ་ད་གང་ཅི་ཕྲུ་གུ་གི་གྲངས་ཚད་དེ་འདྲ་འདུག་ཅིག་ཆགས་བསྡད་ཤག་ཨ་ནི་དེ་ནས་ད་1989ནས་བྱས་བྱས་ནས་གང་ལྟར་2009གི་བར་དུ་ལ་ཡ་ཨ་ནི་ཕྲུ་གུ་གི་གྲངས་ཚད་ལ་ཡ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་བྱས་བྱས་ནས་ཨ་ནི་ད་ཅིག་ཕྲུ་གུ་གི་གྲངས་ཚད་དེ་ཉུང་དུ་ཉུང་དུ་ཉུང་དུ་དེ་འདྲའི་གི་ཕྱིན་པའི་གི་རྐྱེན་ལ་བརྟེན་ནས། ཨ་ནི་2012ལོ་ལ་ཡ་ཨ་ནི་སློབ་གྲྭ་ད་འཛིན་གྲྭ་བརྒྱད་པ་ཡོད་བསྡད་པ་འདི་ཨ་ནི་མར་བཅག་བྱས་བྱས་ནས་གང་ལྟར་ད་འཛིན་གྲྭ་ལྔ་པ་བར་དུ་ལ་ཡ་སློབ་སྦྱོང་བྱེད་ཡ་ཡོད་རྒྱུ་འདུག་བྱས་ནས་བཟོས་གནང་ཤག་ད་དེ་ནས་ཁ་སང་2016ད་སྤྱི་ཟླ་བདུན་པའི་ནང་ལ་ཡ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ད་ཤེས་རིག་ལས་ཁུངས་ཀྱི་ཨ་ནི་སློབ་གྲྭ་དེ་ད་དབུས་བོད་སློབ་འཛིན་ཚོགས་ནས་ཚུར་འདུག་རྩིས་བླངས། ཨ་ནི་དེ་ནས་སམ་བྷོ་ཊ་བོད་སློབ་ཚོགས་པ་ལ་ཡ་རྩིས་ཕུལ་བྱས་བྱས་ནས་གང་ལྟར་ད་2016གི་སྤྱི་ཟླ་བདུན་པ་ནས་བྱས་ནས་ཨ་ནི་སམ་བྷོ་ཊ་བོད་སློབ་ཚོགས་ཀྱི་འཛིན་སྐྱོང་གི་འོག་ལ་ཡ་ད་སློབ་གྲྭ་དེ་འདུག་བྱས་ནས་ཤར་བསྐྱོད་འདུག་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་སམ་བྷོ་ཊ་གི་བོད་སློབ་ཚོགས་པའི་རྩིས་ལེན་ནས་ད་སློབ་གྲྭ་དེ་ལོ་ལྔ་ཙམ་འདུག་འཁོར་བསྡད་ཀྱི་ཡོད། བྱས་ཙང་ད་ལྟའི་ཆ་ལ་ཡ་ད་ཕྲུ་གུ་གི་གྲངས་ཀ་དེ་མར་ཞུས་པ་ཡིན་ན། སྔོན་འགྲོ་དང་པོ་ནས་བྱས་ནས་གསུམ་པ་བར་དུ་ལ་ཡ་ད་ང་ཚོ་ཕྲུ་གུ་གྲངས་23ཅིག་འདུག་སེ་ཡོད། དེ་ནས་འཛིན་གྲྭ་དང་པོ་ནས་བྱས་ནས་ལྔ་པ་བར་དུ་ལ་ཡ་ཕྲུ་གུ་གྲངས་31བྱས་གང་ལྟར་བསྡོམས་བྱས་བྱས་ནས་ཕྲུ་གུ་ད་54ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་ད་ལྟའི་ཆ་ལ་ཡ། ད་ག་ནང་བཞིན་སློབ་ཁྲིད་དགེ་རྒན་འདྲ་བོ་ཆ་བཞག་པ་ཡིན་ནའི་གི་འཛིན་རིམ་དང་པོ་ནས་ད་ལྔ་པ་བར་དུ་ལ་ཡ་སློབ་ཁྲིད་དགེ་རྒན་ལྔ་བྱས། ད་ག་འདིའི་སྒང་ལ་ཡ་ཟློས་གར་དགེ་རྒན་གཅིག་བྱས། ཨ་ནི་དེ་ནས་སློབ་གྲྭའི་གལ་ཆེ་གཅིག་སློབ་གྲྭའི་རྩིས་དྲུང་གཅིག་ཨ་ནི་དེ་ནས་ཁང་སྲུང་དང་སྒེར་པ་གཅིག་ལྕོགས་གཅིག་བྱས། ཨ་ནི་ད་ག་ནང་བཞིན་མི་སྒེར་བ་ལ་ཡ་སྔོན་འགྲོ་དང་པོ་ནས་གསུམ་པ་བར་དུ་ལ་ཡ་སློབ་ཁྲིད་དགེ་རྒན་གཅིག་བྱས། ཨ་ནི་ད་ག་ནང་བཞིན་མ་མ་གཅིག་བྱས། ད་ཁྱོན་བསྡོམས་ནས་ད་སློབ་གྲྭ་འདིའི་ནང་ལ་ཡ་དགེ་རྒན་ལས་བྱེད་གྲངས་11ཨ་ནི་འདུག་སེ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིང་ད་སློབ་གྲྭའི་གི་མོན་བར་སམ་བྷོ་ཊ་སློབ་གྲྭའི་གི་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་འདི་ཙམ་ཡིན། ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ།